བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་པ་19དང་། ཕྱི་ལོ་2015ལོའི་ཟླ་བ་8པའི་ཚེས་པ་4གཟའ་མིག་དམར་གྱི་ལས་རིམ་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་དོགས་གཞིའི་གནས་སྟངས་འོག་སྐུ་གཤེགས་པར་རྒྱལ་སྤྱིའི་སྤྱི་ཚོགས་ནས་གནད་དོན་དེའི་ཐོག་ཞིབ་འཇུག་མཐིལ་ཕྱིན་གནང་དགོས་པའི་རེ་འདུན་གནང་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་སྲིང་མོ་དང་ཚ་མོ་གཉིས་བདུན་ཕྲག་གཉིས་ཡས་མས་ཤིག་ལ་བཀག་ཉར་བྱས་པའི་རྗེས་ནས། ད་ཆ་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་པ་རེད་འདུག། དེ་བཞིན་ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ཐའེ་ཝན་སློབ་ཕྲུག་རུ་ཁག་ཅིག་བཞུགས་སྒར་རྡ་རམ་ས་ལར་ཕེབས་གནང་བར། སློབ་ཕྲུག་དེ་ཚོ་ལ་དངོས་སུ་ཉམས་མྱོང་ཇི་བྱུང་ཐད་ལ་བཅར་འདྲི་ཞུས་པ་ཅིག་གཟིགས་འབུལ་ཞུ་རྒྱུ་བཅས། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས། ཕྱི་ཟླ་7པའི་ཚེས་པ་31ཉིན་སུད་སི་དང་ལེག་ཏེན་སི་ཊན་ཁུལ་དུ་གནས་སྡོད་བོད་མི་ཚོས་གྲོང་ཁྱེར་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་འཛོམས་ནས། ཉེ་ཆར་ལོ་ངོ་13རིང་དཀའ་སྡུག་མྱངས་རྗེས་བཙོན་ཁང་ནང་གློ་བུར་དོགས་གཞིའི་གནས་སྟངས་འོག་སྐུ་གཤེགས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ། གདུང་སེམས་མཉམ་སྐྱེད་ཞི་རྒོལ་ལས་འགུལ་ཞིག་སྤེལ་གནང་འདུག། ལས་འགུལ་ནང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་དང་ས་གནས་འཐུས་ཚོགས། ས་གནས་བུད་མེད་ལྷན་ཚོགས། ཡོ་རོབ་བོད་ཀྱི་གཞོན་ནུ་མཐུན་ཚོགས། སུད་བོད་མཛའ་འབྲེལ་ཚོགས་པ་བཅས་མཉམ་རུབ་སྒོ་ནས་ཁྱབ་ཁོངས་ས་ཁུལ་ཁག་25ནས་བོད་མི་ཚོ་ཆེད་བཅར་གྱིས་ལས་འགུལ་ནང་ཞུགས་ཡོད་པ་རེད། དེ་ཉིན་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་སོ་སོས་གཏམ་བཤད་གནང་སྐབས། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་རྒྱ་ནག་གཞུང་གི་བཙོན་ཁང་ནང་གློ་བུར་དགོངས་པ་རྫོགས་པའི་གནད་དོན་དེའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཁུར་བླངས་ཏེ་ཞིབ་འཇུག་མཐིལ་ཕྱིན་གནང་དགོས་པ་དང་། དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་ཚོགས་པས་བོད་ནང་གི་ཆབ་སྲིད་བཙོན་པའི་གནས་སྟངས་ཐོག་ལ་དམིགས་བསལ་གྱི་རྟོག་ཞིབ་གནང་དགོས་པ་སོགས་ཀྱི་རེ་འདུན་གནང་འདུག། དེ་དང་མཉམ་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གང་དུ་ཡོད་མེད་རྒྱ་ནག་གཞུང་གིས་གསལ་བཤད་བྱ་དགོས་པའི་གནོན་ཤུགས་སྤྲོད་རོགས་ཅེས་འབོད་སྐུལ་ཡང་གནང་འདུག། ཇི་ནི་ཝའི་གྲོང་སྡེའི་སྤྱི་ཁྱབ་པ་དང་ཡོ་རོབ་སྤྱི་འཐུས། སུད་སི་བོད་རིགས་གྲོགས་པོ་མཐུན་ཚོགས། དེ་བཞིན་སུད་སི་བུད་མེད་ལྷན་ཚོགས་བཅས་ནས་ཀྱང་རིམ་པས་གསུང་བཤད་གནང་ཡོད་པ་རེད། དེ་ཉིན་ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་གི་ཆེད་དུ་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་ཞིག་ཀྱང་ཚོགས་གནང་འདུག། སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་མཆོག་དགོངས་པ་རྫོགས་པའི་ཉི་མ་ལྔའི་རྗེས་སུ་རྒྱ་ནག་གཞུང་ནས་རིན་པོ་ཆེའི་སྲིང་མོ་སྒྲོལ་དཀར་ལྷ་མོ་ལགས་དང་། ཁོ་མོའི་བུ་མོ་ཉི་མ་ལྷ་མོ་ལགས་གཉིས་ལི་ཐང་རྫོང་གི་ཉེན་རྟོག་པས་ཁྲིན་ཏུ་གྲོང་ཁྱེར་གྱི་ཟ་ཁང་ཞིག་གི་ནང་ནས་འཇུ་བཟུང་བཙན་ཁྲིད་ཀྱིས། དེ་རྗེས་གནས་ཚུལ་གང་ཡང་ཤེས་རྟོགས་མེད་པར་ལྷག་ཡོད་པ་རེད། ད་ཆ་གནས་ཚུལ་ཐོན་པར་རིན་པོ་ཆེའི་སྲིང་མོ་དང་ཚ་མོ་གཉིས་བདུན་ཕྲག་གཉིས་ཡས་མས་ཤིག་ལ་བཀག་ཉར་བྱས་པའི་རྗེས་ནས། ཉེ་ཆར་སྤྱི་ཟླ་7པའི་ཚེས་པ་30ཉིན་གསང་བའི་ངང་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཞིག་ཐོན་འདུག། སྲིང་མོ་སྒྲོལ་དཀར་ལྷ་མོ་ལགས་གཙོ་བོར་བྱས་པའི་ནང་མིའི་ངོས་ནས་དོན་ཚན་ལྔ་ཅན་གྱི་ཞུ་གཏུག་ཞིག་རྒྱ་ནག་གཞུང་གི་འབྲེལ་ཡོད་ལས་ཁུངས་ཁག་ལ་ཕུལ་ཡོད་ཀྱང་། རེ་འདུན་དེ་དག་སྣང་མེད་དུ་བཞག་ཡོད་པ་རེད། ཐེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་བྱས་པའི་ཐེ་ཝན་སློབ་ཕྲུག་21བཞུགས་སྒར་རྡ་རམ་ས་ལར་སྤྱི་ཟླ་7པའི་ཚེས་པ་13ནས་29བར་འཚམས་གཟིགས་དང་ཉམས་མྱོང་གསོག་ཆེད་དུ་ཕེབས་ཡོད་པ་རེད། ཁོང་རྣམ་པས་གཞུང་གི་ལས་ཁུངས་ཁག་ལ་གཟིགས་སྐོར་དང་ལས་ཁུངས་ཁག་ཅིག་གི་ནང་དང་བླངས་ཞབས་ཞུ་ཡང་གནང་ཡོད་པ་རེད། དེ་བཞིན་ཁོང་ཚོར་གོང་ས་མཆོག་གིས་མཇལ་ཁ་བསྩལ་བ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་མཛད་གཙོ་ཁག་ཅིག་དང་ཐུག་འཕྲད་ཡང་གནང་ཡོད་པ་རེད། ལས་རིམ་འདི་གཙོ་བོ་ཕྱི་དྲིལ་རྒྱ་ཡིག་ཚན་པས་གོ་སྒྲིག་གནང་གི་ཡོད་པ་དང་། ད་བར་འདི་ལྟ་བུའི་ལས་རིམ་ཐེངས་གསུམ་གོ་སྒྲིག་གནང་ཟིན་ཡོད་པ་རེད། ད་རིང་ང་ཚོས་ལས་རིམ་འདིའི་སྐོར་ལ་ཕྱི་དྲིལ་རྒྱ་ཡིག་ཚན་པའི་འགན་འཛིན་ཟུང་དྲུང་བསོད་ནམས་རྡོ་རྗེ་ལགས་སུ་བཅར་འདྲི་ཁག་ཅིག་ཞུས་པ་ཡིན། ཐེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པས་གོ་སྒྲིག་བྱས་བྱས། ཨ་ནི་དེ་རྡ་རམ་ས་ལ་ལ་ཆེད་དུ་མངགས་བྱས་ཐེ་ཝན་གྱི་སློབ་ཕྲུག་རུ་ཁག་ཅིག་འདུག་སེ་ནས་བཅར་ཡོད་རེད། སྤུ་གུ་དེ་ཚོའི་གི་ཚོགས་པ་དེ་ག་འདྲ་འདྲ་ཅིག་ཡིན་མིན་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ད་ཐེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཐེ་ཝན་ནང་ད་བཙུགས་ནས་ལོ་བདུན་ལྷག་ཙམ་ཞིག་ཕལ་ཆེར་འགྲོ་གི་ཡོད་རེད། ཨ་ནི་ཁོང་ཚོ་ཐེ་ཝན་གཞུང་ལ་ད་དེབ་སྐྱེལ་བྱས་ནས། ད་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོས་ལ་དེབ་སྐྱེལ་བྱས་ནས་ལོ་གཉིས་ལྷག་ཙམ་འགྲོ་གི་ཡོད་རེད། ཨ་ནི་ཚོགས་པ་དེ་དུས་རྒྱུན་དུ་ད་ལོ་ལྟར་ཆགས་ཁོང་ཚོས་ད་ལས་འགུལ་སྤེལ་ཡག་རེད། དེ་གཙོ་བོ་གཅིག་ད་ཐེ་ཝན་ནང་གི་སློབ་གྲྭ། ཨ་ནི་གཞོན་སྐྱེས་ལ་དེའི་དམིགས་བསལ་ཨ་ནི་ད་བོད་དོན་ངོ་སྤྲོད་བྱེད་ཡག་ཞིག་རེད། ཨ་ནི་འཆར་ཅན་སྤེལ་ཡག་དེ་ད་སྤྱི་ཟླ་7པ་8པ་དེ་ཐེ་ཝན་ནང་ལ་དབྱར་ཁའི་གུང་སེང་གི་དུས་ཚོད་དུ་འཁེལ་བ་རེད། ཁོང་ཚོས་ལོ་ལྟར་རེ་བཞིན་ད་ལྟ་བར་དུ་ལོ་བདུན་ནང་ལོགས་ལ་ཨ་ནི་ཉི་མ་གསུམ་ནས་བཞི་རིང་ག་དབྱར་དུས་ཀྱི་སྒར་བོད་ཀྱི་ངོ་སྤྲོད་ས་ཞིག་ལས་འགུལ་འདི་འདྲ་ཞིག་སྤེལ་བ་རེད། ལས་འགུལ་དེའི་ཐོག་ལ་ཨ་ནི་གཅིག་བོད་ཀྱི་ཆོས་དང་རིག་གཞུང་། ད་གང་ལྟར་བོད་ཕྱི་ནང་གཉིས། ཨ་ནི་བཙན་བྱོལ་བོད་མིའི་གནས་སྟངས་འདི་འདྲའི་ཐོག་ལ་ཨ་ནི་གཅིག་དོན་གཅོད་ལས་ཁུངས་ཀྱི་ལས་བྱེད། ཨ་ནི་དེ་མིན་པའི་ཡང་ཐའེ་ཝན་ནང་གི་གཅིག་བོད་པ་རྒྱུས་ཡོད་པ། སློབ་ཕྲུག་ཁོ་རང་ཚོས་བྱས་གཅིག་སློབ་ཕྲུག་གི་གཞི་ལ་བཞག་བྱས་གཅིག་རྩེད་མོ་བྱེད་སྒོ་དེ་འདྲའི་གི་ཐོག་ནས་ངོ་སྤྲོད་རེ་བྱེད་ཀྱི་ཡོད་རེད། དེ་ནས་ཁོང་ཚོས་ད་ཅིག་གཉིས་པ་དེ་ད་ཡང་སློབ་ཕྲུག་དེ་འདྲའི་གཞོན་སྐྱེས་ཅིག་ད་དངོས་སུ་ཨ་ནི་ཅིག་ད་བོད་ནང་ད་དེ་འདྲའི་འགྲོ་ཡ་ཁག་པོ་ཞེ་པོ་རེད་བ། ཡིན་པ་ཡིན་ནའི་ཅིག་ད་བཙན་བྱོལ་སྤྱི་ཚོགས་ནང་སླེབས་བྱས་བོད་མིའི་གནས་སྟངས་དེ་འདྲས་ལ་ཨ་ནི་ཅིག་ག་ཟེར་རེད། ད་དུས་རྒྱུན་ནས་དེ་བ་འཚམས་གཟིགས་དང་ཉམས་མྱོང་བསགས་ཡ་དེ་འདྲས་ཟེར་གི་འདུག་བ། དེ་འདྲས་ཀྱི་བྱས་བྱས་ཡང་སློབ་མ་ཅིག་ཐའེ་ཝན་ནས་ད་རྒྱ་གར་ལ་ཁྲིད་བྱས་ད་རེས་དེ་སྐབས་གསུམ་པ་རེད། ཨ་ནི་ཡང་གཅིག་ཐའེ་ཝན་ནང་ལོགས་ཐའེ་ཝན་ཤར་ཕྱོགས་ཀྱི་རི་ལམ་ཞིག་བརྒྱུད་བྱས་ཨ་ནི་ཐའེ་ལུའུ་གོ་གི་རྒྱང་རྒྱུག་ཆེན་པོ་ཟེར་ཅིག་ལུས་རྩལ་འགྲན་ཚོགས་ཆོག་རེད། འདི་མགྱོགས་ཤར་གློད་ཡ། ད་འདི་མགྱོགས་ཤར་དེ་དུས་རྒྱུན་མགྱོགས་གློད་ཀྱི་ཙམ་མ་ཡིན་པ་དེ་སེམས་ཁམས་དང་ལུས་ཁམས་དེ་འདྲས་བདེ་ཐང་ཡོང་ཡ་ཆེད་དུ་འཛམ་བུ་གླིང་ནས་ད་མི་རིགས་འདྲ་མ་འདྲ་དེ་མགྱོགས་ཤར་རྒྱང་རྒྱུག་ཆེན་པོ་དེ་ནང་ཞུགས་ཀྱི་ཡོད་རེད། དེའི་ཙང་ལ་སློབ་ཕྲུག་ཁོང་ཚོ་ཚོགས་པས་གོ་སྒྲིག་བྱས་བྱས་ད་ལོ་གསུམ་ཙམ་ཅིག་བོད་དོན་ངོ་སྤྲོད་བྱེད་གར་ཕྱིན་པ་རེད། རྒྱང་རྒྱུག་དེ་ནང་ལྷག་པར་དུ་ལོ་གཅིག་ནང་ལ་ཨ་ནི་གཅིག་དེ་ནང་རྣམ་གྲངས་མང་པོ་ཞེ་པོ་ཅིག་ཡོད་རེད། ཁག་ཅིག་ཨ་ནི་ད་གཅིག་དུག་ལོག་ཆས་འདྲ་མ་འདྲའི་ཐོག་ནས་སྐབས་གཅིག་རིང་ག་ཁོང་ཚོས་བོད་ཀྱི་རྒྱལ་དར་དང་ཨ་ནི་བོད་ཀྱི་གཡག་གི་གཟུགས་དེ་འདྲས་བཟོས། གཡག་གི་གཅིག་ང་རང་ཚོའི་འདྲ་པོ་དེ་འདྲས་བཟོས། ད་ག་འདྲ་ཨ་ནི་ག་རེ་ཟེར་རེད། འབོད་ཚིག་དེ་འདྲས་འཁྱེར་བྱས་དེ་འདྲས་ཅིག་མགྱོགས་ཤར་གློད་པ་དེ་སྐབས་དེའི་གྱོན་ཆས་འདྲ་མི་འདྲ་ནང་གི་བྱ་དགའ་ཨང་དང་པོ་རག་པ་རེད། སྐབས་དེ་དུས་གྱོན་ཆས་དེ་ཚོ་འདྲ་མ་འདྲ་བྱས་བྱས་གསར་འགྱུར་བརྒྱུད་ལམ་གྱི་ད་ག་ཟེར་ར་དོ་སྣང་བྱེད་ས་མང་པོ་ཞིག་དེ་འདྲས་གང་ཆགས་བྱས་གང་ལྟར་ཡང་ཁོང་ཚོས་འདུག་སེ་བྱས་བྱས་ད་ལོ་འཆར་ཅན་འདུག་སེ་བྱས་བྱས་ཐའེ་ཝན་ནང་ད་གཞོན་སྐྱེས་ཀྱི་སེམས་ཁམས་དང་བསྟུན་ནས་ལས་འགུལ་འདྲ་མ་འདྲ་སྤེལ་གྱི་ཡོད་རེད། ཨ་ནི་དེ་མ་ཡིན་པ་དུས་རྒྱུན་དུ་ནས་ཡང་ཐའེ་ཝན་སློབ་གྲྭ་ཆེན་མོ་ཁག་ནང་བོད་དོན་གྱི་གློག་བརྙན་བསྟན་ཡག་བོད་པ་བོད་དོན་ངོ་སྤྲོད་བྱེད་ཡག་དེ་མ་ཡིན་པའི་ཐའེ་ཝན་ནང་ལ་ལོ་ལྟར་ཞིག་ད་གསུམ་བཅུའི་དུས་དྲན་གྱི་ཁྲོམ་སྐོར་བྱེད་དུས་དེ་ཚོའི་ནང་མཉམ་ཞུགས་བྱེད་ཡག་དེ་འདྲས་ཅིག་ད་ལས་འགུལ་དང་སྤེལ་མཁན་གྱི་ཚོགས་པ་ཆགས་བསྡད་ཡོད་རེད། དེ་བྱེད་དུས་ག་ནས་ཁོ་ཚོ་ད་ནས་རྡ་རམ་ས་ལ་ལ་སླེབས་ཡ་དེ་ཅིག་འདེམས་སྒྲུག་འདྲ་ཅིག་ག་འདྲ་འདྲ་ཞིག་གནང་གི་ཡོད་རེད། རེད། ད་ལྟ་ངས་གོང་དུ་ཞུས་པའི་དབྱར་ཁའི་སྒར་གྱི་དེ་གཅིག་བྱས། དེ་ནས་རྡ་རམ་ས་ལ་འཚམས་གཟིགས་ཡོང་མཁན་དེ་གས་དེ་ཚང་མ་ཁོ་ཚོས་ཁོ་རང་ཚོའི་དྲ་རྒྱའི་ཐོག་ནས་མར་ད་འཆར་གཞི་ཉིད་ནས་བཟོ་གི་རེད་པ། ཉིན་མོ་དེ་ནས་ཚེས་པ་འདི་བར་དུ་ཨ་ནི་རྣམ་གྲངས་ག་རེ་ག་རེ་དེ་འགྲོ་སོང་ག་རེ་ཡོད་མེད་དེ་གས་དེ་ཚང་མ་བཟོས་ནས་ཨ་ནི་ད་ཅིག་དུས་གཞོན་སྐྱེས་སོ་སོ་སོས་ད་དགའ་མོས་ཡོད་པའི་ཐོ་བརྒྱབ་བྱས་དེ་འདྲས་ཞིག་རེད། བྱས་ཙང་ཀ་ད་རེས་ཀྱི་སློབ་ཕྲུག་དེ་ན་ད་ཁོ་རང་ཚོ་ལས་བྱེད་སོགས་རེད་ཅིག་ད་འགོ་ཁྲིད་མཁན་མི་གསུམ། དེ་ཕུད་པའི་ཨ་ནི་མི་18་དེ་ཐའེ་ཝན་གྱི་ད་གཞུང་དང་ཨ་ནི་སྒེར་པའི་མཐོ་སློབ་སློབ་གྲྭ་ཁག་ཆེ་མ་ཡང་སྐད་གྲགས་ཡོད་པ་དེ་འདྲས་ཀྱི་ཨ་ནི་གཙུག་ལག་སློབ་གྲྭ་མི་འདྲ་བ་10་ཙམ་ཅིག་ནང་ནས་སློབ་ཕྲུག་18་ཀྱིས་ད་ཅིག་ཐོ་བརྒྱབ་བྱས་ཐེངས་དང་པོ་འདུག་སེ་བྱེད་ཀྱི་འདུག་ཨ་ནི་སློབ་ཕྲུག་དེ་གས་ད་རྡ་རམ་ས་ལ་འཚམས་གཟིགས་ཡོང་ཡག་དེ་ཡང་ཨ་ནི་ད་རེས་སློབ་ཕྲུག་ཚོགས་པའི་དཔེ་སྐབས་ད་རེས་དེ་ཆ་བཞག་པ་ཡིན་ན་ཁོང་ཚོའི་ཅིག་གནམ་གྲུའི་རིན་པ་དེ་སློབ་ཕྲུག་ཚོགས་པས་ཐའེ་ཝན་ནང་ལོགས་ནས་རོགས་རམ་འཚལ་བའི་ཕུད་པའི་དེ་མ་ཡིན་པའི་ད་རྒྱ་གར་ནང་གི་སླེབས་པའི་འགྲོ་སོང་ཚང་མ་ད་འགྲིམ་འགྲུལ་ཨ་ནི་ཉལ་ཁང་ཨ་ནི་ཅིག་སོ་སོ་ཟ་ཡག་དེ་གས་དེ་ཚང་མ་སློབ་ཕྲུག་སོ་སོ་སོས་དོ་བདག་ནས་སྟོན་གྱི་འདུག་བྱས་ཙང་ཀ་ད་རེས་འདིའི་སྒང་ལ་ཅིག་ག་ཚོད་རེད་ཟེར་ན། ཕྱོགས་གཅིག་ནས་སོ་སོ་རང་མོས་ཀྱི་ཐོ་བརྒྱབ་པ། གཉིས་ནས་སོ་སོ་གང་ལམ་ཅིག་གི་སོ་སོས་འགྲོ་སོང་བཏང་དགོས་དུས་སམ་དེ་འདྲས་ཀྱི་འདྲས་ཅིག་ལ་ཨ་ནི་བོད་པའི་ཐོག་ལ་དོ་སྣང་བྱས་ཡོང་ཡག་དེ་ཚོ་དངོས་གནས་ཅིག་ད་ངས་དེ་ཚོ་གལ་ཆེན་པོ་ཅིག་མཐོང་གི་འདུག་ད་སློབ་ཕྲུག་21་དེ་རྡ་རམ་ས་ལ་ལ་འདུག་ད་བདུན་ཕྲག་གཉིས་ཡས་མས་ཅིག་འདུག་བཞུགས་ཡོད་རེད། འདི་བྱེད་དུས་ག་ནས་ཅིག་རྡ་རམ་ས་ལ་ལ་བཞུགས་པའི་རིང་ལ་ཅིག་ལས་དོན་ག་རེ་ག་རེ་གནང་ཡོད་རེད། སྔོན་མ་སློབ་ཕྲུག་ཁོང་ཚོ་ཐེངས་དང་པོ་གཉིས་པ་འདི་རྒྱ་གར་ལ་ཡོང་དུས་ཁོང་ཚོས་ད་ཕྱི་འབྲེལ་རྒྱ་ཡིག་ཚན་པ་འབྲེལ་བ་བྱས་བྱས་ཨ་ནི་རྒྱ་ཡིག་ཁོ་རང་ཚོས་ད་རྡ་རམ་ས་ལ་ཡོང་ནས་མི་སྣ་སུ་སུ་མཇལ་འདོད་ཡོད་པ། ས་གནས་ག་པར་ག་པར་འགྲོ་འདོད་ཡོད་པ་དེ་གས་ཁོ་རང་ཚོས་འཆར་གཞིའི་ནང་བཀོད་ནས་ཨ་ནི་རྒྱ་ཡིག་ཚན་པ་དེ་ཚོར་རོགས་རམ་བྱེད་ཀྱི་འདུག་ད་ད་རེས་སྐབས་གསུམ་པ་དེ་ཨ་ནི་དེ་ད་ང་རང་ཚོ་རྡ་རམ་ས་ལ་ཡོད་པའི་བོད་རང་དབང་སློབ་ཕྲུག་ཚོགས་པ་ཁོང་ཚོས་རོགས་རམ་བྱེད་རྒྱུ་ཁས་ལེན་བྱས་རྗེས་ཨ་ནི་མཛད་རིམ་མང་ཆེ་སློབ་ཕྲུག་ད་བོད་རང་དབང་སློབ་ཕྲུག་ཚོགས་པས་ཁོ་རང་ཚོ་གོ་སྒྲིག་བྱས་ཤག་ཡིན་པས་ན་སློབ་ཕྲུག་ཚོས་ཕྱི་འབྲེལ་རྒྱ་ཡིག་ཚན་པར་རེ་སྐུལ་ག་རེ་ཞུས་སོང་ཟེར་ན། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཅིག་གོ་སྒྲིག་ཞུ་རོགས་གྱིས། ཨ་ནི་དཔལ་ལྡན་སྲིད་སྐྱོང་གི་མཇལ་ཁ་ཅིག་གོ་སྒྲིག་ཞུ་རོགས་གྱིས། དེ་ཡང་ཅིག་མཇལ་ཁ་ཙམ་མ་རེད། ཨ་ནི་ཅིག་སློབ་ཕྲུག་དང་ཕར་ཚུར་ད་ག་ཚོད་རེད། བཀའ་སློབ་ཉན་པ་དང་དྲི་བ་དྲིས་ལན་ཡོད་པ་དེ་འདྲ་ཅིག་རེ་སྐུལ་ཞུས་ནས་ཨ་འདྲ་ཅིག་ཞུས་སོང་། ཨ་ནི་དང་པོ་ཁོང་ཚོ་ད་དེ་འབྱོར་ཚར་བའི་ལ་ཨ་ནི་བོད་རང་དབང་སློབ་ཕྲུག་ཚོགས་པས་ང་ཚོ་དྲིལ་བསྒྲགས་ལས་ཁུངས་ལ་དེ་བྱས་བྱས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ངོ་སྤྲོད་ཞུ་ཡ་དེ་དེ་འདྲ་ཅིག་རེ་བ་བཏོན་པ་ནང་བཞིན་ཨ་ནི་ལས་ཁུངས་ནས་མར་ང་ཚོ་རྒྱ་ཡིག་སྡེ་ཚན་ལ་བཀའ་མངགས་གནང་བྱས་ཨ་ནི་ངས་ཆུ་ཚོད་2་རིང་ག་ཅིག་ང་རང་ཚོའི་ཚོགས་ཁང་ནང་ལ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་སྒྲོམ་གཞི་རེད། ཨ་ནི་ཅིག་ལས་དོན་བྱེད་ཕྱོགས་རེད། ཨ་ནི་ཅིག་ད་ལྟའི་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ཅིག་སྲིད་བྱུས། ཨ་ནི་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་དབུ་མའི་ལམ་དེ་ཚོ་ཅིག་ཆུ་ཚོད་2་ནང་ད་རོབ་ཙམ་རོབ་ཙམ་རོབ་ཙམ་ངོ་སྤྲོད་རེ་ཅིག་ཞུས། ཨ་ནི་སློབ་ཕྲུག་ཁོ་རང་ཚོའི་དྲི་བ་དྲིས་ལན་ག་རེ་ཡོད་པ་དེ་ཡང་ང་རང་གིས་ཅིག་མར་གང་ཤེས་ཤེས་ཅིག་ལན་འདེབས་བྱས། འདུག་སེ་བྱས་བྱས་བྱས་སོང་། རྒྱལ་བ་རིན་པོ་ཆེའི་བཀའ་སློབ་གཙོ་བོ་ད་ལྟ་སློབ་ཕྲུག་ཚོ་ལ་ག་རེ་ཕེབས་སོང་། ཨ་ནི་བཀའ་སློབ་གཙོ་བོ་དེ་ཡང་དུ་སློབ་ཕྲུག་ཚོས་བཤད་ཡ་བྱས་པ་ཡིན་ན། དུས་རྒྱུན་དུ་ནས་སྐྱབས་མགོན་རིན་པོ་ཆེ་ད་ས་ཕྱོགས་གང་དུ་ཕེབས་པ་ཡིན་ནའི་ཨ་ནི་སྐུའི་ད་མཛད་པ་འཕྲིན་ལས་གསུམ་ཞིག་ཡོད་རེད་པ། མཛད་པ་གསུམ་ནང་གི་མཛད་པ་དང་པོ་དེ་ཨ་ནི་ཅིག་འགྲོ་བ་མི་གཅིག་ཡིན་པའི་ཆ་ནས་ཨ་ནི་ཅིག་དེའི་ཐོག་གི་བརྗོད་གཞི་གཙོ་བོ་བྱས་ཚེ་ཨ་ནི་ཆུ་ཚོད་2་ནང་ལོགས་ལ་ཨ་ནི་ཅིག་བྱམས་སྙིང་རྗེ་དང་། ཨ་ནི་གཞོན་སྐྱེས་ཀྱིས་ད་ཅིག་སྤྱི་ཚོགས་ནང་གི་མི་དང་མིའི་འབྲེལ་བ་བྱེད་ཕྱོགས་དེ་འདྲའི་ཐོག་ལ་བཀའ་སློབ་གཙོ་བོ་དེའི་ཐོག་ནས་གནང་ཤག་ཨ་ནི་དེ་མ་ཟད་ཨ་ནི་གཞུག་གུ་ད་སློབ་མ་ཚོ་དང་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་ཅིག་བྱུང་ཤག་ཨ་ནི་དེ་རིང་དེ་སྐབས་སུ་བབས་པ་ད་ཐའེ་ཝན་སློབ་ཕྲུག་བོད་དོན་རྒྱབ་སྐྱོར་ཚོགས་པས་ངས་གོང་དུ་ཞུས་པའི་ཁོང་ཚོའི་ལས་གཞིའི་ཐོག་ལ་ཨ་ནི་ལོ་སྔོན་མ་ཁོང་ཚོས་ཐའེ་ཝན་ནང་ལ་ཡང་ལས་གཞི་གསར་པ་ཞིག་སྤེལ་ཤག་ལས་གཞི་གསར་པ་དེ་ག་རེ་ཟེར་ན། སྐབས་དང་པོའི་བོད་རང་དབང་གི་རྩོམ་རིག་བྱ་དགའ་འགྲན་བསྡུར་ཟེར་ཅིག་དེ་ཨ་ནི་ལོ་གོང་མའི་ཕྱི་ཟླ་6་པ་ནས་འདུག་སེ་དྲ་རྒྱའི་ནང་ལོགས་ནས་ད་རྩོམ་ཡིག་བསྡུ་ཡག་གི་གསལ་བསྒྲགས་སྤེལ། གསལ་བསྒྲགས་སྤེལ་ཚར་ནས་ད་ཅིག་དེ་སོ་སོ་རང་མོས་ཀྱི་རྩོམ་ཡིག་བྲིས་མཁན་དེ་བྱས། ཨ་ནི་དེ་མཐའ་མའི་དེ་ཨ་ནི་2015་ཕྱི་ཟླ་6་པའི་ཚེས་པ་20་ཐམ་པ་འདུག་སེ་མཇུག་སྒྲིལ་ཤག་ཨ་ནི་ཁོ་རང་ཚོས་ད་རེས་ལབ་ཡག་བྱས་པ་ཡིན་ན། ད་རེས་སྐབས་དང་པོའི་རྩོམ་རིག་གི་བྱ་དགའ་དེའི་ནང་ལ་ཐའེ་ཝན་ནང་ལ་ཡོད་པའི་རྩོམ་པ་པོ་སྐད་གྲགས་ཅན་མང་པོ་ཅིག་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཤག་ག་རེ་ཟེར་ན་ཁོང་ཚོ་ལམ་སྟོན་བྱེད་ཡག་ལྷག་པར་དུ་སློབ་ཕྲུག་གི་རྩོམ་ཡིག་མང་པོ་ཅིག་བྱུང་བའི་ནང་ལ་ད་དབྱེ་གསེས་བྱེད་དགོས་རེད་པ། དྲག་འདེམས་བྱེད་དུས་དེ་འདྲའི་ཐོག་ལ་བརྒྱ་ཆ་སྤྲད་ཡག་དེ་འདྲ་ལ་བྱས་བྱས་ཨ་ནི་ཁོང་ཚོས་ད་རེས་ཀྱི་སྐབས་དང་པོའི་དེ་གཙོ་བོ་སྙན་ངག་དང་ལྷུག་རྩོམ་བྱས་བྱས་ལེ་ཚན་ཁག་གཉིས་རེད་ཤག་ནང་དོན་གཙོ་བོ་དེ་ད་བོད་ནང་གི་རང་ལུས་མེར་སྲེག་སྐོར་གྱི་རེད་ཤག་དེ་བྱས་བྱས་ཨ་ནི་སྙན་ངག་ལ་བྱ་དགའ་རིམ་པ་དང་པོ་གཉིས་པ་གསུམ་པ། ལྷུག་རྩོམ་ལ་བྱ་དགའ་དང་པོ་རིམ་པ་དང་པོ་གཉིས་པ་གསུམ་པ། དེ་མིན་པའི་ཡང་ཅིག་ག་ཚོད་རེད། རྩོམ་ཡིག་ལེགས་གྲས་བྱས་བྱས་དེ་ནང་རྩོམ་ཡིག་ཁག་14་ཙམ་ཞིག་དེ་འདྲ་ཕྱོགས་སྒྲིག་བྱས་བྱས་སྐྱབས་མགོན་རིན་པོ་ཆེར་ཕུལ་ཤག་ཨ་ནི་དེ་ཕུལ་བས་མ་ཟད་རྗེས་མ་མ་འོངས་པ་དེ་མུ་མཐུད་ནས་ཁོང་ཚོས་ལས་གཞི་འདི་སྒྲུབ་ཀྱི་ཡིན་ཟེར་ལབ་ཤག་ལྷག་པར་དུ་ད་རེས་སྙན་ངག་གི་ད་བྱ་དགའ་ཨང་དང་པོ་དེ་འདི་རེད་ཤག་ཡིན་ཡང་ནང་དོན་རྒྱ་ཡིག་ཐོག་ནས་སྙན་ངག་ཡིན་པ་གང་ཞིག་ལ་དེ་གཟུགས་དེ་ཨ་ནི་ཅིག་ང་རང་ཚོའི་ད་རྒྱལ་གཅེས་པ་ཨ་ནི་འཇམ་དཔལ་ཡེ་ཤེས་ལགས་ཀྱིས་འདི་ལོའི་རང་ལུས་མེར་སྲེག་བཏང་བའི་ད་པར་དེ་ག་ཚོད་རེད། ད་ཅིག་གསར་འགྱུར་བརྒྱུད་ལམ་ནང་མང་པོ་ཅིག་ནང་ཁྱབ་བསྡད་པ་རེད་པ། ཁོ་རང་གི་མེ་ཕུང་འབར་བཞིན་དུ་ད་ཅིག་ནང་ན་ཡོང་བའི་དེའི་གཟུགས་བྱས་བྱས་འདུག་སེ་བྲིས་པ་འདི་འདྲས་ཅིག་ད་གང་ལྟར་གཞོན་སྐྱེས་སོ་སོ་སོའི་རྣམ་དཔྱོད་བེད་སྤྱོད་བཏང་བྱས་འོ་འདི་འདྲས་ཀྱི་བྱས་བྱས་སྤེལ་བའི་རྩོམ་ཡིག་འདི་འདྲས་ཅིག་ཁོང་ཚོས་ད་ད་རེས་ཀྱི་ལས་གཞི་དང་པོ་དེ་བྱས་བྱས་དེ་ཡང་སྐྱབས་མགོན་རིན་པོ་ཆེ་ཡར་འདུག་སེ་སྙན་སེང་ཞུས་ཤག་ད་ད་རིང་རྡ་རམ་ས་ལ་ལ་ཁོང་ཚོ་ད་དངོས་སུ་སླེབས་བྱས་འདུག་ད་བོད་པའི་གི་དངོས་ཡོད་གནས་ཚུལ་དེ་ག་རེ་ཡིན་པ་མང་པོ་ཅིག་མཁྱེན་རྟོགས་བྱུང་ཡོད་རེད། ད་འདི་འདྲ་བྱེད་དུས་ཁོང་ཚོ་ཕར་ལོག་དུས་ཙམ་པ་ལ་དེ་གི་རྗེས་ལ་ཡང་ལས་འགུལ་འདྲ་ཅིག་ག་འདྲ་འདྲ་ཅིག་སྤེལ་གྱི་ཡིན་གསུང་གི་འདུག་ད་ཁོང་ཚོ་གསུངས་པ་ནང་བཞིན་ད་ཁོང་ཚོ་ཕར་ལོག་ནས་ད་སྐབས་གོང་དུ་ཞུས་པའི་ང་ཚོ་བཞུགས་མོལ་ཚོགས་འདུ་སོགས་རེད། དེའི་ཚོགས་འདུ་སློབ་ཕྲུག་གཅིག་གིས་དྲི་བ་ཞིག་བཏང་སོང་། ད་འོ་ན་ང་ཚོ་ཕར་ལོག་ནས་ག་རེ་བྱེད་དགོས་རེད། དེའི་ཐོག་ལ་ཨ་ནི་ང་ཚོའི་ལས་བྱེད་ཁོང་ཚོ་ད་ཀུན་དགའ་ལགས་རེད། ཚེ་རིང་དབང་ཕྱུག་ལགས་རེད། ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་བསྟན་འཛིན་དོན་ལྡན་ལགས་རེད། ད་ཁོང་ཚོ་ཁག་ཅིག་གིས་ཨ་ནི་ཁྱེད་རང་ཚོ་ད་རེས་འདིར་སླེབས་ནས་ད་ཅིག་ཉིན་མོ་བཅུ་གྲངས་ཅིག་ནང་ལོགས་ལ་དངོས་སུ་བཙན་བྱོལ་བོད་མིའི་གནས་སྟངས་མཐོང་ཡོད་རེད། གཞུང་གི་ལས་ཀ་བྱེད་སྟངས་ག་འདྲས། གཞུང་འབྲེལ་མ་ཡིན་པའི་ལས་ཀ་བྱེད་སྟངས་ག་ཡིན། གཞུང་གི་སྲིད་བྱུས་ག་རེ། ཡང་གཞུང་འབྲེལ་མ་ཡིན་པའི་ནང་ལོགས་ལ་ཅིག་ལྟ་བ་ལངས་ཕྱོགས་ག་རེ་འཛིན་གྱི་ཡོད་མེད། ད་གང་ལྟར་ཡང་ཅིག་ག་ལ་གང་འཚམས་ཁྱེད་རང་ཚོས་མཐོང་ཡོད་རེད། མཐོང་པ་འདི་ཨ་ནི་ཁྱེད་རང་ཚོ་ཕར་ལོག་ནས་ས་གནས་སོ་སོ་སོ་ད་ཐེ་ཝན་ནང་ལོགས་ཀྱི་སློབ་གྲྭ་ཁག་ནང་རྒྱ་ནག་སྐམ་ས་ནས་སླེབས་པའི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་དེ་འདྲ་ཤེས་ཡག་རྩ་བ་ཉིད་ནས་ཡོད་མ་རེད་པ། རྒྱ་ནག་གི་ཁྱབ་བསྒྲགས་དེ་མི་ཤེས། ཨ་ནི་ཁྱེད་རང་ཚོ་ཕར་ཕྱིན་ནས་སློབ་ཕྲུག་དང་སློབ་ཕྲུག་ནང་ཁུལ་ཕར་དེ་བྱས་ནས་ཨ་ནི་ཐེ་ཝན་གྱི་གཞོན་སྐྱེས་སློབ་ཕྲུག་རྒྱ་ནག་ནས་ཡིན་པའི་གཞོན་སྐྱེས་སློབ་ཕྲུག་དེ་གས་ལ་སོ་སོས་དངོས་སུ་གང་ཐོན་པ་འདི་ཨ་ནི་དེ་གང་ཅིག་ཡར་བཟོ་བཅོས་རྒྱབ་ཡ་མེད་པ། ཨ་ནི་ག་སོགས་རེད། ད་ཅིག་བཅོས་བསྒྱུར་འདྲ་མ་ཡིན་པ། སོ་སོའི་ད་དངོས་ཡོད་ཀྱི་འདི་གས་ཨ་ནི་ཁོང་ཚོ་ཕར་ཚུར་ཕར་འགྲེལ་བཤད་བྱེད་ཡ་དང་ཨ་ནི་བགྲོ་གླེང་བྱེད་ཡ་འདི་གལ་ཆེན་པོ་འདུག་ཚང་མས་འདི་བཤད་སོང་། ཨ་ནི་དེ་ནང་བཞིན་ད་ཁོ་རང་ཚོས་ད་ག་རེད། ད་ཕར་ཕྱིན་ནི་ད་ གོང་དུ་ཞུས་པའི་ད་སློབ་ཕྲུག་ཚོགས་པ་འདི་ད་ལོ་བདུན་བརྒྱད་ཅིག་གོང་ལ་བཙུགས་དུས་མི་ལྔ་དྲུག་ཅིག་ལས་ཡོད་མ་རེད། ཡིན་པས་ན་ཁོང་ཚོ་ལོ་རིམ་པས་རིམ་པས་ད་གོང་དུ་ཞུས་པའི་སློབ་ཕྲུག་གི་དབྱར་ཁའི་སྒར། རྡ་རམ་ས་ལ་དེ་འདྲས་ཀྱི་འཚམས་གཟིགས་དེ་འདྲས་ཀྱི་དུས་སུ་གོ་སྒྲིག་ཞུས་ནས། ཨ་ནི་སློབ་ཕྲུག་ནང་ནས་མང་པོ་ཅིག་མུ་མཐུད་ནས་ད་ཕར་ཕྱིན་བྱས་སློབ་ཕྲུག་ཚོགས་པའི་ནང་འཛུལ་གྱི་འདུག་ཨ་ནི་ད་རེས་གོང་ལས་བྱེད་གསུམ་ཟེར་འདིའི་ནང་ནས་སློབ་ཕྲུག་གཉིས་ཅིག་སྔོན་མ་སྐབས་དང་པོ་གཉིས་པའི་ནང་ནས་དེ་ཡོང་མྱོང་པ། ཨ་ནི་མུ་མཐུད་ཕར་ཕྱིན་ནས་ད་ཁོང་ཚོ་ཕ་གིར་ལས་ཀ་བྱེད་མཁན་དེ་འདྲས་ཆགས་ཡོད་རེད། བྱས་ཙང་ཀ་ཕྱོགས་གཅིག་ནས་ད་དེ་ཚོའི་ཐོག་ནས་ཁོ་རང་ཚོ་ཕར་ཕྱིན་ནས་ད་སློབ་ཕྲུག་ཚོགས་པའི་ནང་ལ་འཛུལ་ནས་སློབ་ཕྲུག་ཚོགས་པ་འདི་ད་རྒྱ་ཆེ་རུ་ཆེ་རུ་དང་ཚོགས་མི་མང་རུ་མང་རུ་འགྲོ་ཡ། ཨ་ནི་གཉིས་ནས་ཅིག་ད་སློབ་ཕྲུག་སོ་སོ་སོས་ག་སོག་རེད། ཅིག་ད་བོད་པའི་ཐོག་ལ་ད་ངོ་སྤྲོད་བྱེད་ཡ། དཔེ་ཆ་བཞག་ན་ད་ཕར་ཕྱིན་ཚར་ནས་ད་དེང་སང་ངོ་དེབ་བཟོ་རོགས་དེ་ཚོ་ད་མགྱོགས་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་སློབ་ཕྲུག་དེ་ཚོ་བྲིས་བྱས་ཁོ་ཁ་ཅིག་ད་བྲིས་བྱས་བཞག་ཚར་གི་འདུག་ཨ་ནི་ག་སོག་རེད། ཅིག་རྡ་རམ་ས་ལ་དེ་ཚོའི་མཐོང་ཆོས་མྱོང་ཆོས་བརྗོད། དེ་ནས་ངས་ད་སྐྱབས་མགོན་རིན་པོ་ཆེའི་མཛད་དཀའ་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་གང་ཡིན་དང་ཡིན་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་ད་འཛམ་བུ་གླིང་ལ་ཁྱབ་ནས་ཡིན་པས་ནས་རྒྱ་ནག་གི་གཞོན་སྐྱེས་དང་དེ་འདྲས་བྱས་པ་དེ་དེ་བས་གལ་ཆེན་པོ་མཐོང་གི་འདུག་གལ་ཆེན་པོ་མཐོང་བ་དེ་ག་རེ་རེད་ཟེར་ན། རྒྱ་ནག་གཞུང་ནས་ད་སྐྱབས་མགོན་རིན་པོ་ཆེ་ག་དུས་ནས་སྐྱོན་བརྗོད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དེ་ད་ག་དུས་ནས་སྐྱབས་མགོན་རིན་པོ་ཆེ་ག་གསར་འགོད་པ་བྱེད་དུས་ང་གདོན་འདྲེ་རེད་གསུངས་པ་ནང་བཞིན་ད་ཅིག་གདོན་འདྲེ་ར་ཞིག་བཟོས་བཞག་པ་རེད་བ། ད་དངོས་གནས་ཟེར་ན་ད་སྐྱབས་མགོན་རིན་པོ་ཆེ་མཇལ་མ་མྱོང་བ། དབུས་བོད་མིའི་སྒྲིག་འཛུགས་དང་བོད་མི་འབྲེལ་བ་མེད་པ་དེ་ཚོས་རྒྱ་མིའི་གསར་འགྱུར་དེ་ཚོ་མཐོང་བ་ཡིན་ན་ད་དངོས་གནས་ཡོང་སྲིད་ཀྱི་རེད་བ། ཨོ་དེ་ཏཱ་ལའི་བླ་མ་ཟེར་མཁན་གདོན་འདྲེ་ཞིག་ཡིན་གྱི་རེད་ད་ཟེར་ཡོང་སྲིད་ཀྱི་རེད་བ། ཡིན་པས་ཡིན་ནའི་ཁ་སང་སློབ་ཕྲུག་ཚོ་ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་གྲུབ་ནས་ང་ཚོ་མར་སྐྱེལ་བྱུང་། ད་རེས་ཁྱེད་རང་ཚོ་ཚོར་བ་ག་རེ་བྱུང་། དངོས་གནས་བྱས་ན་ཁོང་ཚོ་ནང་པ་ནི་མ་རེད། བོད་པ་དུས་རྒྱུན་དུ་ནས་བོད་པར་དོ་སྣང་བྱེད་མཁན་ནི་མ་རེད། ཁོང་ཚོ་ཚང་མས་སྐྱབས་མགོན་རིན་པོ་ཆེ་དེ་དངོས་གནས་བྱམས་སྙིང་རྗེ་ལྡན་པ་ཞེ་པོ་ཅིག་རེད་འདུག་ག་རེ་ཟེར་ན་ང་ཚོ་དེ་མི་གྲངས་50་ཐམ་པ་ཡོད་རེད། སློབ་ཕྲུག་ཚང་མ་ལོག་ལ་དོ་སྣང་གནང་གི་འདུག་མི་ཚང་མ་ལོག་ཨ་ནི་བཞད་མོ་བཞད་གནང་གི་འདུག་ཨ་ནི་ཅིག་མི་རེ་ངོ་རེ་ད་དོ་སྣང་གནང་བྱས། ཨ་ནི་དེའི་གསུང་སྒྱུར་ཡོད་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་གིས་ད་བོད་སྐད་ནང་ནས་གསུངས་གྲུབ་པ་དེ་རྒྱ་སྐད་ནང་གསུང་སྒྱུར་བྱས་པའི་ཞོར་ལ་ད་སྐྱབས་མགོན་རིན་པོ་ཆེ་ག་ཚོད་རེད་ཨ་ལས་སྒུག་བཞུགས་ཡ་རེད་བ། དུས་ཚོད་ཐུང་ཐུང་དེ་ནང་ལ་ཨ་ལས་སློབ་ཕྲུག་ཚང་མ་འདུག་སེ་བྱས་བྱས་འདུག་སེ་བྱས་བྱས་སློབ་ཕྲུག་ཚོ་ཅིག་ད་ཐག་ཉེ་པོ་ཞེ་པོ་ཅིག་ཐག་ཉེ་པོའི་ཐོག་ནས་མར་ཅིག་ཨ་ནི་རྒན་རབས་ཅིག་གིས་སྤུ་གུ་བྱམས་སྐྱོང་བྱས་པའི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་བྱུང་ཤག་བྱས་ཙང་དེའི་ཚོར་བ་དེ་འདྲ་བྱུང་པ་ཡིན་ན། ད་རྒྱ་ནག་གཞུང་ནས་ག་ཚད་གདོན་འདྲེ་རེད་ལབ་པ་ཡིན་ནའི་ཨ་ནི་དངོས་སུ་མཐོང་མཁན་དེ་ཨོ་ད་གདོན་འདྲེ་དེ་འདྲས་ཞིག་འདུག་བསམ་གྱི་རེད་བ། ལགས་སོ། དེ་ལ་ཐུགས་རྗེ་ཆེ། ད་ག་རང་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། རྣམ་པ་ཚོས་བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་TA.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། བོད་ཟླ་དྲུག་པའི་ཚེས་20་ཆད་པའི་21་དང་སྤྱི་ཟླ་8་པའི་ཚེས་5་རེས་གཟའ་ལྷག་པ། རིམ་གྲོ་ཟླ་སྐར་འཁྲུག་མེད། འབྱུང་འཕྲོད་ཆུ་གཉིས། བདུན་གཉིས། འཕྲོད་སྦྱོར་བཟང་བའི་རི་མགོ་རླུང་རྟའི་དར་ལྕོག་བཙུགས་པ། སློབ་པ་སློབ་གཉེར་འགོ་འཛུགས་བྱེད་པ། རབ་བྱུང་གི་སྡོམ་པ་ལེན་པ། ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ས་ཁང་ཉོ་ཚོང་བྱེད་པ། ཁང་པ་གསར་རྒྱག་དང་ཁང་པ་སྤོ་བ། སྐྱེ་ཤིང་མེ་ཏོག་འཛུགས་པ། སྨན་སྦྱོར་བྱེད་པ། དེ་བཞིན་ལས་གཞི་གསར་པ་འགོ་བརྩམས་པ་སོགས་ལས་དང་བྱ་བ་ཕལ་ཆེ་བར་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་ཕག་ལོ་བ་དང་བྱི་བ། ཁྱི། འབྲུག། གླང་ལོ་བ་ལྔ་ལ་དགེ་བ་ཡིན། འོན་ཀྱང་བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་རྒྱུར་གཟའ་ཡི་གནམ་གྱི་བསྐལ་བས་ཅུང་ངན། གཞན་ཡང་མགྲོན་གྱི་རྣམས་ཀྱི་ཁྱིམ་དུ་དགའ་བོ་ཉེ་བོ་མགྲོན་འབོད་བྱེད་མི་རུང་བ་ཡིན་པས་འཛེམ་པ་གནང་དགོས། ཐུགས་རྗེ་ཆེ་གནང་།